རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ནང་ལ་སྐད་ཆ་བཤད་དགོས་འདུག་སྐད་ཆ་བཤད་དགོས་དེ་ག་རེ་ཟེར་ན། ཁ་སང་དུ་བ་གཅིག་ནས་ངའི་དྲ་གྲོགས་མང་པོ་འདྲ་བོ་ཅིག་ངོ་ཤེས་པ་མང་པོ་འདྲ་བོ་ཅིག་གིས་ང་ལ་སྐད་གང་འདྲ་བོ་དེ་འདྲ་ཞིག་བཏང་བྱས། ད་ལྟ་ང་ཚོ་གསེར་རྟ་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་ང་ལ་དགག་པ་ཞེ་དྲག་བྱས་བཞག་ཡོད་རེད། ཨ་ནི་ཡང་གི་ལྷག་པར་ཅན་དུ་དེའི་ནང་ལ་ཡང་ཚིག་དུ་སུ་ལོ་མ་དྲག་ཚ་བྱས་མིང་སུ་དངོས་སུ་མིང་མེད་པ་ཡིན་ན་ཡང་། ངེད་ཚོ་སྨྲ་བ་དང་དེའི་རྗེས་འཇུག་པ། ཉེ་ཆར་གཅིག་སྐྱེ་བ་སྔ་ཕྱིའི་སྐོར་ལ་ཡང་ཚན་རིག་གི་ལམ་ནས་གནོད་བྱེད་ཡོང་གི་འདུག་ཟེར་བཤད་བསྡད་ཀྱི་འདུག་ཚོ། ཁ་གྲག་མེད་པ་བཟོས་བཞག་ཡོད་ཟེར་དེ་འདྲས་གསུངས་བཞག་ད་དེ་ལ་ཡང་ཡིན་གཅིག་མིན་གཅིག་དགག་པ་དགག་ལན་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་ཟེར་བསམ་འཆར་དེ་ངས་མང་པོ་ཞེ་དྲག་ཅིག་འདུག་ངས་བྱས་པ་ཡིན་ན་འདི་ཚོ་ལ་དེ་དགག་པ་དགག་ལན་འདྲ་ཅིག་བྱེད་དགོས་མི་འདུག་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། རྩ་བའི་ང་ཚོ་སྲོལ་རྒྱུན་གྱི་རྒྱ་གར་ནཱ་ལེནྡྲ་གི་པཎ་གྲུབ་དང་འདི་ཚོ་ཕན་ཚུན་དགག་པ་དགག་ལན་དང་བགྲོ་གླེང་དང་རྩོད་པ་བྱེད་ཡག་གི་ལུགས་སྲོལ་འདྲ་ཅིག་ཡོད་རེད་དེ། འདི་ཚོ་དེ་དབང་པོ་མངོན་སུམ་ལ་ཡང་བརྟེན་དུ་མི་རུང་བའི་རྣམ་རྟོག་གི་རྟོག་འཆར་དེ་འདྲ་གི་ལྟ་གྲུབ་ཀྱི་ཐོག་ལ་ཡང་དེ་ནི་གང་ཡིན་ན་ཡང་ལག་པ་ནང་བཞིན་ཕར་ཚུར་འཐེན་ཡ་ཡོད་བསྡད་པ་ཡིན་ཙང་རྩོད་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཚན་རིག་གི་གནད་དོན་ཐོག་ལ་ཡང་ཁོ་རང་ཕྲ་མཐོང་དཔྱད་ཤེལ་བེད་སྤྱོད་གཏང་དགོས་ཡོད་ན་རེད། ཨང་རྩིས་བེད་སྤྱོད་གཏང་དགོས་ཡོད་པ་ཡིན་ན་རེད། རྒྱང་མཐོང་དཔྱད་ཤེལ་ག་རེ་བེད་སྤྱོད་བཏང་ཡོད་ན་ཚང་མ་གསལ་པོ་བསྟན་བྱས་མིག་སྔ་ལ་ཡང་ཚུར་ཤར་ཡོང་གི་ཡོད་དེ། ད་འདི་ཚོ་ལ་ཡང་རྩོད་པ་རྩོད་བསྡད་ཡ་དང་། དགག་པ་དགག་ལན་བྱེད་ཐུབ་ཡ་ཞེ་དྲག་མེད་དེ་འདྲ་བོ་ཅིག་རེད། ལ་ནི་ད་ལྟ་མཁན་པོ་ཁོང་གིས་གསུང་ཡ་དེ་ད་ཁོ་རང་གི་སློབ་མ་ཟེར་ན་མི་འདུག་ཁོ་རང་གི་རྗེས་འཇུག་པ་ཁོ་རང་ལ་དད་པ་ཡོད་མཁན་དེ་འདྲའི་གི་མི་ཚོགས་མང་པོ་ཅིག་ལ་གསུང་གི་ཡོད་པ་འདྲ་བསམ་སོང་། ངས་གི་དེ་ད་ལྟ་འབྲོག་པ་གི་སྐད་དེ་ཞེ་དྲག་གོ་གོ་གི་མི་འདུག་ཡང་ཁ་ཅིག་གིས་ཚུར་བསྒྱུར་ནས་དེ་འདྲ་དེ་འདྲ་བཤད་ཀྱི་ཡོད་རེད་ཟེར་དེ་འོ་དེ་ཡིན་པ་རེད་བསམ་སོང་། ང་ཚོ་ནམ་རྒྱུན་ནས་དོ་སྣང་ཟེར་མཁན་སྤྲད་ཀྱི་མེད། ཁ་སང་སྔོན་མ་ཐུབ་པ་ཅིག་ཡང་ཡི་གེ་འདྲ་བོ་ཅིག་བྲིས་བཞག་བསམ་སོང་དེ། འདི་ཚོ་ནི་མར་ཀློག་དུས་ཙམ་པ། སྲོལ་རྒྱུན་གྱི་དགག་པ་དགག་ལན་བྱེད་སྟངས་འདྲ་བོ་ཅིག་མ་གཏོགས། ཅིག་ཚན་རིག་གི་གོ་རྟོགས་ཡོད་པ་འདྲ་བོ་ཅིག་དང་། གནད་དུ་འཁེལ་བ་འདྲ་བོ་ཅིག་དང་དེ་འདྲའི་སྐད་འདུག་བསམ་དྲན་མ་སོང་། ངས་དེ་འདྲས་སུ་གཡུག་བཞག་པ་ཡིན། རྩ་བའི་ངས་ཀྱི་ལོ་ཁ་ཤས་ཅིག་ནང་ལ་སྔས་མ་ནས་མང་པོ་བཤད་ཡོད་པ་རེད། དེ་བར་ཅིག་ལ་ཡ། མི་མང་པོ་ཅིག་གིས་ད་ཅིག་དེ་གའི་ཅིག་ཚན་རིག་དེ་ཤུགས་ཆེན་པོ་བཤད་བསྡད་པ་ཡིན་ན་ང་ཚོ་ཡང་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ལ་ཡང་སློབ་སྦྱོང་བྱེད་མཁན་དང་། མང་པོ་ཅིག་ལ་ཡང་གནོད་འགྲོ་གི་འདུག་ཅེས་ཀྱི་དུས་སུ་དེ་ཚོ་མཚམས་བཞག་དང་ཟེར་བསམ་འཆར་བསྟན་མཁན་མང་པོ་ཡོད་པ་ཡིན་ཙང་ངས་དེ་འདྲ་ཅིག་མཚམས་འཇོག་བྱས་བསྡད་པ་རེད། ཡིན་ན་ད་གལ་སྲིད་དངོས་གནས་ཁྱེད་རྣམ་པ་ཚོ་གིས་ཅིག་ཚན་རིག་ཐོག་ནས་སྐྱེ་བ་སྔ་ཕྱི་ཟེར་ཡ་དང་། ཨ་ནི་བེམ་པོ་དང་རྣམ་ཤེས་ལ་སོགས་པ་འདི་འདྲའི་གི་སྐོར། སློབ་མ་ས་ཆ་དང་མཉམ་དུ་བགྲོ་གླེང་བྱེད་འདོད་ཡོད་པ་དང་དགག་པ་དགག་ལན་བྱེད་འདོད་ཡོད་པ་འདྲ་བོ་དེ་འདྲའི་ཅིག་དངོས་གནས་གལ་སྲིད་ཡིན་པ་ཡིན་ན། དེ་ནི་ང་ཚོས་བཤད་ཆོག་གི་རེད། བཤད་པ་ཙམ་ཕན་གི་མ་རེད། ང་ཚོ་དཔང་རྟགས་རྒྱུ་མཚན་གནས་ལུགས་ཁ་གསལ་ངོ་སྤྲོད་འདྲ་བོ་དེ་འདྲ་བྱེད་དགོས་ཀྱི་རེད། ང་ཚོ་དུས་རབས་21་པ་ཡིན་ཙང་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་རེད། བརྡ་འཕྲིན་གྱི་དུས་རབས་དེའི་ཐོག་ལ་ཕར་ཚུར་ག་རེ་ཡིན་ན་བཤད་རིན་ཡོད་རེད། གལ་སྲིད་བརྡ་འཕྲིན་བེད་སྤྱོད་མ་བཏང་བ་ཅིག་མི་དངོས་སུ་ཐུག་དགོས་བྱུང་བ་ཡིན་ན། དེ་བ་ང་ཤིང་ཇ་བོར་དེ་བ་འདྲ་མ་ལ་ཤི་ཡ་དེ་བ་ལ་ཕེབས་ཤོག་དང་། དེ་ནི་ང་ཚོ་ཡང་ཞིབ་ཚགས་པོ་བྱས་ནས་དགག་པ་དགག་ལན་བྱེད་དགོས་འདུག་ན་གསལ་བཤད་བྱེད་དགོས་ཡོད་པ་ཡིན་ན། དཔང་རྟགས་བསྟན་དགོས་ཡོད་ན་གསལ་བཤད་བྱེད་དགོས་ཡོད་ན་ཆ་ཚང་གྲ་སྒྲིག་ཡོད་ཟེར་ནས་ཞུ་ཡ་དེ་ཡིན། ཡིན་ན་ཡང་ང་ལ་ཆ་རྐྱེན་ཁ་ཤས་ཅིག་ཡོད། སློབ་མ་ས་ཆ་དང་མཉམ་དུ་ལ་ཡང་བགྲོ་གླེང་བྱས། བྱས་པ་ལ་རྒྱལ་ཕམ་གྱི་བསམ་བློ་གཙོ་བོ་མ་ཡིན་པ། རང་ལུགས་ཀྱི་གཙོ་བོ་མ་ཡིན་པ་གནས་ལུགས་ཐོག་ལ་ཡང་བབས་ཐུབ་ཡ། གཙོ་བོ་ངས་བཤད་བསྡད་པ་དེ་ ལ་ཡ། ང་རང་གི་རྩ་བའི་འདོད་ཚུལ་སྒེར་གྱི་ཞེན་པ་མ་ཡིན་པ། ང་ཚོ་བསྟན་པ་སྤྱི་ལ་ཡ་གནོད་སྐྱོན་འདི་འདྲ་ཅིག་ཡོང་ས་རེད་ད། ཚན་རིག་གིས་འདི་འདྲ་ཅིག་གསར་དུ་རྙེད་ཚར་འདུག་ད། དེ་ལ་ང་ཚོ་གི་གནད་དོན་འདི་ལ་ཡང་གནས་པ་ཡིན་ན་གནས་ཐག་ཆོད་གནས་ས་རེད་ད། སྐྱེ་བ་སྔ་ཕྱི་གི་ཐོག་ལ་གནས་པ་ཡིན་ན་ང་ཚོ་གི་རྩ་བའི་དམ་བཅའ་ཁག་ལ་འཇུས་ཡོང་གི་འདུག་ད། ཚུར་ལན་སྤྲད་པ་འདྲ་པོ་ཅིག་ཚན་རིག་གི་འབག་འདྲ་པོ་ཅིག་གི་ཚན་རིག་གི་ཕྱོགས་སྔ་འདྲ་པོ་ཅིག་ལངས་བྱས། ལྷ་ཁང་གི་སོ་པ་སོ་འདྲ་ཅིག་ལངས་བྱས་དུ་བ་འདྲ་ཅིག་བཏང་པའི་སྐད་ཆ་རེད། མ་གཏོགས། ཚན་རིག་པ་ཁ་གྲག་རྒྱུ་མེད་པ་བཟོ་བ་དང་ང་ཚོ་གི་ནང་པའི་ལྟ་གྲུབ་དེ་ཚོ་རྣམ་དག་མེད་པ། གསལ་པོ་ཅིག་ར་སྤྲོད་ཐུབ་པ་དང་གདེང་ཚོད་འཁེལ་བ་ཅིག་ཡོད་ན་དེ་ཡག་ཤོས་རེད། ལོ་མ་ཚ་ཅིག་བཀག་ཐུབ་པ་དང་མི་གཅིག་གིས་ཁོ་བཀག་ཐུབ་ན་གལ་ཡོད་མ་རེད། རེད་དེ་ཚན་རིག་གི་ཉིན་རེ་ནས་ཉིན་རེ། ལོ་རེ་ཟླ་རེ་ནས་འཕེལ་རྒྱས་འགྲོ་བྱས། མི་བཟོས་རིག་ནུས་བཅོས་རིག་དང་བཅས་པ་རྡུལ་ཕྲན་གྱི་ནུས་པ་ལ་བརྟེན་ནས། བསམ་བློ་བཀོད་སྤྱོད་ཀྱི་རིམ་པ་ཚང་མ་ཉིན་རེ་ཉིན་རེ་ཇེ་གསལ་ཇེ་གསལ་ཟེར་ནས་གསལ་པོ་ཞིག་བསྟན་ཡོང་གི་ཡོད་རེད། ད་ང་ཚོ་གི་དེ་ཤིན་ཅུ་རོ་ཐང་འདྲ་པོ་བྱས་བྱས། རྩ་བའི་དེ་ལ་ཡང་གལ་སྲིད་རྒྱབ་རྟེན་དེ་འཚོལ་དགོས་ཡོད་ན། གནའ་བོའི་གི་རིག་པ་དེ་ཚོ་གིས་ཕན་ཐོགས་ཀྱི་མ་རེད། དཔང་རྟགས་གསལ་པོ་བསྟན་དགོས་རེད། གྲུབ་དོན་གསལ་པོ་བསྟན་དགོས་རེད། བརྒྱུད་རིམ་དགོས་ཀྱི་ཡོད་རེད། ད་གལ་སྲིད་ངས་གནད་དོན་ཁ་གསུམ་ཞིག་གི་ཆ་རྐྱེན་ཅིག་བསྟན་གྱི་ཡིན། གལ་སྲིད་ལོ་མ་ཚ་ཅིག་དང་བགྲོ་གླེང་ཚན་རིག་གི་ཐོག་ནས་སྐྱེ་བ་སྔ་ཕྱི་གི་རིག་པ་ཡིན་ན། ལུས་དང་བེམ་གཟུགས་ཀྱི་འབྲེལ་བ་ཐོག་ལ་ཡང་ངས་མང་པོ་བཤད་བཞག་དང་བྲིས་བཞག་དེ་ནི་མང་པོ་ཡོད་རེད། དེ་ཚོའི་ཐོག་ལ་དངོས་གནས་དེ་དགག་པ་དགག་ལན་གྱི་དོན་ཕན་ལྡན་པའི་ཐོག་ནས་བགྲོ་གླེང་བྱེད་འདོད་ཡོད་པ་ཡིན་ན་ཁྱེད་རང་ལ་དང་པོ་ཆ་རྐྱེན་མི་འདྲ་བ་གསུམ་ཞིག་ཅིག་ཚང་དགོས་རེད། གཅིག་དེ་ག་རེ་དགོས་རེད་ཟེར་ན་རྨང་གཞི་དང་པོ་དེ་ཚན་རིག་གི་སྐད་ཡིག་དེ་ཡག་པོ་ཤེས་དགོས་རེད། ཚན་རིག་གི་སྐད་ཡིག་དེ་ཨང་དང་པོ་དེ་ཨང་རྩིས་རེད། གཉིས་པ་དེ་ཨིན་ཇི་སྐད་ཡིག་དེ་རེད། མ་སྐད་དེ་རེད། ཚན་རིག་ཡར་རྒྱས་དང་འཕེལ་རྒྱས་འགྲོ་ས་ཅན་བཅས་པ་ཚང་མ་ཨིན་ཇི་སྐད་ཡིག་ནང་ལ་ཡོད་རེད། སྐད་རིགས་གཞན་པ་གིས་ཚན་རིག་ཁུངས་སྐྱེལ་བ་ཞིག་ཤེས་ཀྱི་མ་རེད། ང་ཚོ་བོད་ཀྱི་སྔས་མ་མཁས་པ་དེ་ཚོ་ལོ་ཙཱ་བ་དེ་ཚོ་རྒྱ་གར་ལ་ཡང་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་ཅིག་ནཱ་ལེནྡྲ་གི་ལྟ་གྲུབ་བཞེད་སྐྱོང་དང་མཐུན་པ་ཅིག་ཇི་མ་ཇི་བཞིན་བཤད་དགོས་ན། ཨ་ཅེ་ནང་པའི་ཆོས་ཀྱི་སྒྱུ་རྩལ་རྨང་གཞི་སྐད་ཡིག་སཾསྐྲྀཏ་ཡག་པོ་ཤེས་དགོས་རེད་ཟེར། དང་པོ་སཾསྐྲྀཏ་ལོ་ཁ་ཤས་སྦྱང་གི་ཡོད་རེད། ནཱ་ལེནྡྲ་ལ་བཞུགས་མཁན་ཡིན་ན་རེད། ནང་པའི་གི་མཐོ་རིམ་གཙུག་ལག་མཁས་པའི་སློབ་གཉེར་ཁང་བཞུགས་མཁན་དེ་ཚོ་ཕལ་ཆེ་བ་གིས་ནང་པའི་ཆོས་ཀྱི་ལྟ་གྲུབ་མཐིལ་ཕྱིན་པ་ཞིག་སྦྱང་དགོས་ཡོད་ན། ཚེ་མ་སྐད་དེ་སཾསྐྲྀཏ་དང་པོ་དེ་སྦྱང་གི་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་ཨིན་ཇི་སྐད་ཡིག་དེ་ཚན་རིག་གི་མ་སྐད་རེད། དེ་དང་པོ་ཡག་པོ་ཅིག་ཤེས་དགོས་རེད། དེ་མ་ཤེས་པ་ཅིག་ཚན་རིག་གི་སྡིངས་ཆ་དང་ཚན་རིག་པ་ཐུག་དུས་ཙམ་པ་མི་གཉིས་གསུམ་སྐད་སྒྱུར་འདྲ་པོ་ཁྲིད་ནས་འགྲོ་དགོས་མཁན་མི་གཅིག་གིས། ད་ཚན་རིག་གི་ཚ་བཅད་བཞག་ཡོད་ཟེར་ཡ་འདྲ། ཚན་རིག་པ་ཁ་གྲག་རྒྱུ་མེད་མཁན་བཟོ་གི་ཡོད་ཟེར་ན། ད་དེ་ལུང་ཁུག་ནང་གི་འབྲོག་པ་ཁ་ཤས་ལ་ཡང་སྐད་ཆ་དེ་འགྲོ་གི་རེད་མ་གཏོགས། ཕལ་ཆེར་མི་གཞན་པ་རིག་པ་དང་དབང་པོ་གནད་དུ་སྨིན་པ་ཞིག་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ཙང་ཨིན་ཇི་སྐད་ཡིག་དེ་དང་པོ་ཡག་པོ་ཤེས་དགོས་རེད། གཉིས་པ་དེ་Scientific Terminology ཟེར་གྱི་ཚན་རིག་གི་དམིགས་བསལ་བརྡ་ཆད་མི་འདྲ་བ་ཡོད་རེད། ཨིན་ཇི་ཤེས་ན་ཕན་གྱི་མ་རེད། དམིགས་བསལ་ཁོ་རང་གི་ཚན་རིག་གི་ཐོག་གི་ཐ་སྙད་མི་འདྲ་བ་བརྡ་ཆད་དེ་ཚོ་ཇི་མ་ཇི་བཞིན་ཤེས་དགོས། ང་ཚོ་བོད་པའི་སྐད་ཤེས་མཁན་ཚང་མ་གི་ནང་པའི་ཆོས་ཀྱི་བརྡ་ཆད་ཚང་མ་གོ་གི་མི་འདུག་འོ་འདི་མ་གོ་བ་ཡིན་ན་ལོ་མ་ས་བཅད་དང་བགྲོ་གླེང་བྱེད་འོ་དེ་ལོ་མ་ས་བཅད་ཀྱི་བོད་ཡིག་ནང་ལ་མེད་དེ་གི་བོད་པའི་ཐ་སྙད་ནང་ལ་མ་ཟད་ཀྱི་ཚན་རིག་གི་བརྡ་ཆད་ནང་ལ་ཡོངས་གྲགས་ཡོད་དེ་གི་ཐ་སྙད་མང་པོ་དེ་འདྲ་བེད་སྤྱོད་བཏང་ཡོང་གི། དེ་འདྲ་བེད་སྤྱོད་བཏང་བའི་སྐབས་ལ་ད་ད་ལྟ་སྔས་མ་ནང་གི་དགེ་བཤེས་མང་པོ་ཅིག་ལ་ཡ་ར་འཕྲད་ཀྱི་མི་འདུག་དང་པོ་སྔོན་ལ་ཡ་ཐ་སྙད་དེ་དང་དོན་དག་དེ་གཉིས་སྔོན་ལ་ཕར་ར་སྤྲད་ནས་དང་པོ་སྦྱང་ཡ་རེད་མ་གཏོགས་དེ་ལ་བགྲོ་གླེང་བྱེད་ཡ་དང་དགག་པ་དགག་ལན་བྱེད་ཡ་གི་ད་ལྟ་དེ་སྐད་དེ་རེད་མི་འདུག་བྱས་ཙང་ཚན་རིག་གི་བརྡ་ཆད་དེ་ཚོ་ཡག་པོ་ཤེས་དགོས་འདུག་དེ་ནས་སྐད་དང་བརྡ་ཆད་དེ་ཡག་པོ་ཤེས་ཚར་བའི་རྗེས་ལ་དེ་ནས་ཚན་རིག་གི་རྨང་གཞི། གནད་འགག་གནད་དོན་འདྲ་བོ་གསུམ་ག་ལ་ཤེས་དགོས་འདུག་རྩ་བའི་ང་ཚོའི་བ་ཡོ་ལོ་ཇི་སྐྱེ་དངོས་ཚན་རིག་དེ་འགྲོ་སྟངས་ཡག་པོ་ཤེས་དགོས་འདུག་སྐྱེ་དངོས་ཚན་རིག་དེ་འགྲོ་སྟངས་ཡག་པོ་ཤེས་པའི་ཐོག་ནས་Genetic System གི་རིགས་རྫས་ཀྱི་སྐད་སྒྲིག་དང་། ཨ་ནི་DNA དང་RNNགི་གཞི་རྒྱུན་མ་ལག་དང་གསང་ཡིག་མཐའ་བྲལ་མ་གི་གནས་ལུགས་དང་ཅིག་སྲོག་ཆགས་གཅིག་གི་ཡང་མ་བརྒྱུད་རིམ་གྱི་རྣམ་གཞག་དེ་ཇི་མ་ཇི་བཞིན་གྱི་མ་ཤེས་ན། དེ་ནས་ང་ཚོ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་འདི་ཚོ་སྲོག་ཆགས་ཀྱི་འགྲོ་སྟངས་ཅིག་ག་ལ་བཤད་དགོས་ཀྱི་ཡོད་དེ། དེ་ག་ཚང་མ་ཏག་ཏག་ཡོང་གི་མི་འདུག་ཚན་རིག་པ་ཚོ་སྐྱེ་དངོས་ཚན་རིག་པ་ཚོ་གི་རིགས་རྫས་ཀྱི་སྐད་རིགས་ཀྱི་ཐོག་ནས། DNAགི་ཐོག་ནས་གནད་དོན་ག་རེ་རྙེད་བསྡད་ཀྱི་ཡོད་པ་དེ་ཚོ་ར་སྤྲོད་བཏང་ས་རག་གི་མི་འདུག་བགྲོ་གླེང་བྱེད་ས་རག་གི་མི་འདུག་གནད་དོན་གཉིས་པ་དེ་ཚན་རིག་གི་ཐོག་ནས། ང་ཚོ་neural systemཡག་པོ་ཤེས་དགོས་འདུག་ཀླད་ཁམས་ཚན་རིག་དེ། neural system། neural systemནི་དམིགས་བསལ་ག་རེ་ལ་ཡང་དོ་སྣང་ཤུགས་ཆེ་བ་དེ་སྤྲད་དགོས་སོ། neurotransmitterཟེར་ཡ་དེ་དོན་དག་ཤེས་དགོས་འདུག neurotransmitterཟེར་ཡ་དེ་ཀླད་པ་ནང་གི་དབང་རྩ་ཕྲ་ཕུང་ཐེར་འབུམ་བརྒྱ་གཅིག་གིས་ལས་ཀ་མཉམ་རུབ་བྱེད་བསྡད་པའི་སྐབས་དེ་ལ་ཡང་། དེ་ཚོའི་ནང་ལ་ཡང་ཨ་ནི་བརྡ་དང་བསམ་བློ་འཁོར་རྒྱུག་གི་མ་ལག་དེ་བརྒྱུད་ལམ་བརྒྱུད་དེ་གི་neurotransmitterཟེར་ཡ་དེ་ཚོ་གི་འགྲོ་སྟངས་དེ་ཡག་པོ་ཤེས་དགོས་འདུག་དེ་གི་བརྒྱུད་ནས་ང་ཚོ་chipཟེར་ཡ་གི་འཕྲུལ་འཁོར་ནང་ལ་མ་ལག་ནང་ལ་ཕར་གཏོང་ཚུར་གཏོང་བྱེད་ཡ་གི་གནད་དོན་གཙོ་བོ་དེ་ག་རེ་ཡིན་མིན་དེ་ཤེས་དགོས་འདུག་དེ་ཐོག་ལ་ཡང་ཀླད་པ་གི་སྒྲོམ་གཞིའི་མ་ལག་ནང་ལ་ཡོད་པའི་མདུན་ཀླད་ནང་ལ་ང་ཚོ་frontal lobeཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་hypothalamusགི་འགྲོ་སྟངས་ཡག་པོ་ཤེས་དགོས། རྩ་བའི་thalamusགི་ཕྱི་ལོགས་ནས་གནས་ཚུལ་ག་རེ་འདྲ་ཅིག་དབང་པོའི་སྒོ་ལྔ་ནས་གནས་ཚུལ་ག་རེ་བྱུང་བ་ཡིན་ན་ང་ཚོ་ཚང་མ་ཤེས་པ་རེད་ཟེར་ལབ་དེ་རེད། དེ་ཚོ་གནས་ཚུལ་ཚང་མ་ཚན་རིག་པ་གིས་thalamusལ་ཡང་ག་འདྲ་སེ་སྤུངས་ཡོད་པ། དེ་neurocortexགི་ཀླད་ཤུན་ནང་ལ་ཡང་གནས་ཚུལ་མཁོ་སྤྲོད་ག་རེ་བྱེད་ཀྱི་ཡོད་པ། cortex སོ་སོ་སོ་ནས་ཡང་hypothalamusལ་ཡང་གནས་ཚུལ་མཁོ་སྤྲོད་ག་རེ་བྱེད་ཀྱི་ཡོད་པ། hypothalamusགིས་མར་ཀླད་སྦུག་གི་དཀྱིལ་མ་ནང་ལ་ཡང་limbic systemཟེར་ཡ་ཅིག་ཡོད་རེད། limbic systemཡང་emotional areaཟེར་ཡ་ཅིག་གི་བསམ་བློ་གི་མྱོང་ཚོར་ཚོར་སྣང་ཚང་མ་སླེབས་བསྡད་ཡ་གི་དཀྱིལ་མ་ནང་ལ་ཡང་མར་ག་འདྲ་སེ་སླེབས་ཀྱི་ཡོད་པ། ཐོག་མ་མར་ལེན་མཁན་གྱི་amygdalaཟེར་མཁན་གྱི་amygdalaཟེར་དབྱིན་གཉིས་ཡོད་རེད། འདི་གཉིས་ཀྱིས་མི་སྒེར་ནས་བརྡ་མར་བཀའ་གཏོང་སྟེ་དེ་ནང་ལ་མྱོང་ཚོར་དུ་མར་ག་རེ་སླེབས་ཡ། མྱོང་ཚོར་དེ་ནི་དྲན་པ་དང་ཚོར་བ་དང་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་གཞག་དང་ཚོར་སྣང་འདྲ་མི་འདྲ། ང་ཚོ་སྔགས་ནང་བཤད་ནས་རང་བཞིན་བརྒྱད་ཀྱི་ཀུན་རྟོག་ཟེར། ཀུན་རྟོག་རྣམ་རྟོག་འདྲ་མིན་ཆགས་སྡང་གི་ཚོར་སྣང་དེ་ག་ཚང་མ་ག་འདྲས་སེ་ཡོང་གི་ཡོད་པ་ཤེས་དགོས་འདུག་ཚོར་སྣང་དེ་ག་ཚང་མ་chemical emotionཟེར་ཡ་གི་རྫས་སྦྱོར་གྱི་ཐོག་ནས་རྫས་སྦྱོར་གྱི་རིགས་མི་འདྲ་བ་བདུན་གྱི་ཐོག་ནས་སྒྲིག་སྟངས་མི་འདྲ་བ་ཐོག་ནས་ཨ་ནི་emotion སེམས་ཚོར་མ་ལག་དེ་ཚང་མ་ཡོང་སྟངས་དེ་ག་འདྲ་ཡོང་གི་ཡོད་པ་དེ་ཡག་པོ་ཤེས་དགོས་འདུག་དེ་ནས་དེ་ག་ཚང་གནས་ཚུལ་དེ་ག་ཚང་མ་hippocampus དྲན་འཛིན་མ་ལག་ནང་ལ་ཡར་ཉར་ཚགས་ག་འདྲ་བྱེད་ཀྱི་ཡོད་པ། རྗེས་མ་དེ་དྲན་པ་ག་འདྲ་གསོ་གི་ཡོད་པ། དེ་ག་ཚང་མ་ཚན་རིག་གི་neural systemགི་བཤད་པ་ནང་བཞིན་ཏག་ཏག་ཅིག་དང་པོ་ཤེས་མཁན་གྱི་དབང་ཤེས་ཀྱི་དང་པོ་དེ་དགོས་ཀྱི་འདུག་དེ་ག་ཚང་མ་གྲ་སྒྲིག་བྱས། དེ་ནས་ང་ཚོ་བོད་སྐད་རིགས་རྫས་ཀྱི་སྐད་རིགས་མ་ལག་ནང་གི་རིགས་རྫས་ཀྱི་ལས་ཀ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་པ། གནས་ཚུལ་མཁོ་སྤྲོད་ག་འདྲ་བྱེད་ཀྱི་ཡོད་པ། དེ་ག་ཚང་མ་ཡག་པོ་ཞིག་ཤེས་ན། དེ་ནས་ང་ཚོ་ཀླད་པ་ཟེར་མཁན་དེ་nature super computerརེད་ཟེར་ཚན་རིག་པ་གིས་ཐག་བཅད་བཞག་རང་བྱུང་གི་གློག་ཀླད་བླ་ན་མེད་པ་ཅིག་རེད། འགྲོ་བ་མིའི་ཀླད་པ་ཟེར་སྲོག་ཆགས་ཀྱི་ཀླད་པ་དེ་ནི་འགྲོ་བ་མིའི་རང་བྱུང་གི་ཀླད་ཁང་ཅིག་རེད་ཟེར་ཡ་དེ་གི་ཨ་ནི་ར་འདྲ་ཅིག་འཕྲོད་འགྲོ་གི་རེད། དེ་ནི་དེ་དང་འབྲེལ་བ་ཡོད་པ་ཅིག་ལ་ཡང་དངོས་ཁམས་ཚན་རིག་ནང་ལ་འབྲེལ་བ་ཧ་ལམ་གྱི་གཏེར་སྒྲུབ་བཅུད་དུ་རྣམ་གཞག་གི་ཨན་སི་ཊན་གྱི་General Relativity, Special Relativityཟེར་གཏེར་སྒྲུབ་བཅུད་དུ་ཞེ་དྲག་རྣམ་གཞག་ཡོད། འདི་ཚོ་དང་ཞེ་དྲག་ཞེ་དྲག་འབྲེལ་བ་ཟེར་མཁན་ཡོད་མ་རེད། འབྲེལ་བ་ཡོད་ས་དེ་མ་ང་ཚོ་ཧའེ་སེན་བྷག་གི་Uncertain Principleཟེར་གི་ནི་ངེས་མེད་ཀྱི་རྩ་དོན་འདྲ་བོ་དང་། དེ་ནི་ཡང་ང་ཚོ་ཚད་རྡུལ་རིག་པའི་རྣམ་གཞག་ནང་ལ་མར་འཛུལ་འགྲོ་བ་ཡིན་ན། འབྲེལ་བ་ཤུགས་ཆེན་པོ་ཞེ་དྲག་སླེབས་པ་རེད། ལྷག་པར་དུ་ང་ཚོ་པོ་ཕི་སན་ཕི་སི་གི་Mind Matter Theoryཟེར་ཡ་ཅིག་ཡོད་རེད། དེ་ཡག་པོ་ཤེས་དགོས་རེད། Mind Matter Theory, Mindཟེར་ན་སེམས་རེད། Matterཟེར་ན་གཟུགས་པོ་རེད། གཟུགས་དང་སེམས། བེམ་གཟུགས་དང་བསམ་བློ་གཉིས་ཀྱི་འབྲེལ་བ། མདོར་བསྡུ་ན་ཁོ་གཉིས་ཀྱི་ཕར་ཚུར་intertransferenceཟེར་ཡ་གི་ཅིག་ ཀམ་པུ་ཊར་བྱས་ནས་ཕར་ཚུར་ཕར་ཚུར་བསྒྱུར་འགྲོ་གི་ཡོད་གནད་དོན་ཅིག་ཡོད་རེད། འོ་དེ་ཚོ་ཡག་པོ་ཤེས་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་བགྲོ་གླེང་བྱེད་ཡག་གི་རྨང་གཞི་འདྲ་བོ་དེ་ཚོ་ཡོད་རེད། ལྷག་པར་དུ་དེང་སང་ང་ཚོ་ཚད་རྡུལ་རིག་པའི་དངོས་ཁམས་དེ་ཤུགས་ཆེན་པོ་དར་ཡོང་དུས་སྐབས་ལ། རེ་ཌི་ཡེ་ཤན་ཐིའོ་རི་གི་ཝེ་ལེབ་རྣམས་མ་ལག་གི་ཐོག་ནས་བསམ་བློ་བཀོལ་ཆས་ཀྱི་དེ་ག་ཚང་མ་ཝེ་ལེབ་ནང་ལ་ཡི་བཏང་གི་ཡིན་ཟེར་ཡོད་དང་། ལྷག་པར་དུ་ང་ཚོ་མིས་བཟོས་ཀྱི་བཅོས་རིག་འདྲ་པོ་དེ་ཚོ་ཐོག་ནས་རོ་བོ་ཊི་ཟེར་ཏེ་འཕྲུལ་མི་དེ་ཚོ་གི་ནང་ལོགས་ནས་བསམ་བློ་བཀོལ་ཆས་ཀྱི་རིམ་པ་དེ་ཚོ་ག་འདྲ་འགྲོ་གི་ཡོད་མེད། དེ་ག་ཚང་མ་ཡག་པོ་ཞིག་ཤེས་པ་ཡིན་ན། དེ་ནི་སེམས་དང་བསམ་བློ་ཟེར་ཡ་དེ། རྡུལ་ཕྲན་གློག་གི་ནད་པའི་ཝེ་ལེབ་འཕྲོ་འདུ་མ་ལག་ཅིག་གི་ཐོག་ནས་ཀླད་ཁམས་ཀྱི་དབང་རྩ་མ་ལག་ཅིག་གི་བརྒྱུད་རིམ་གྱི་ཁྱད་ཆོས་ཅིག་ཡིན་པ་དེ་གསལ་པོ་རྟོགས་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་ག་རེ་གསར་པ་རྙེད་བསྡད་ཡོད་རེད་ཟེར་ན། ང་ཚོ་གཟུགས་པོ་ནང་ལ་ཡོད་པའི་ཕྲ་འབུ་ཕྲ་སྲིན་བེག་ཊི་རི་ཡ་ཟེར་མཁན་དེ་དཔེ་ཤེལ་དུང་ཕྲ་མོ་དེ་འདྲའི་ནང་ལ་བལྟ་དུས་དགོས་མཁན་གྱི་བེག་ཊི་རི་ཡ་ཟེར་མཁན་དེ་ཚོ་བཅུ་ཕྲག་འབུམ་ཕྲག་མང་པོ་མང་པོ་ཅིག་ང་ཚོ་གཟུགས་པོ་ནང་ལ་མཉམ་དུ་བསྡད་པའི་སྒང་ལ་ཁོང་ཚོ་ཚང་མ་གི་བསམ་བློ་འདྲེས་བསྡད་འདུག་ཟེར་གྱི། བསམ་བློ་འདྲེས་ནས་གཅིག་གི་གནས་ཚུལ་དེ་གཅིག་གིས་གོ་མཐོང་བྱས་ནས་ཕན་ཚུན་སྒྲིག་བྱས་འདུག་ཟེར། དེ་ཚོ་ཚང་མ་གློག་དང་ཝེ་ལེབ་ཀྱི་རྡུལ་གྱི་རྣམ་གཞག་གི་ཐོག་ནས་འཕྲོ་འདུ་མ་ལག་གི་ཐོག་ནས་ཡོང་གི་འདུག་ཟེར་ལབ་པ་རེད། ང་ཚོའི་གནད་དོན་ཚང་མ་ག་པར་ཐུག་བསྡད་ཡོད་རེད་ཟེར་ན། རྡུལ་ཕྲན་གྱི་གསང་བའི་གནས་ལུགས་དེ་ང་ཚོ་སྔོག་མ་ཐུབ་པ་ཡིན་ཙང་། གནའ་སྔ་མོ་ནས་སྔ་རབས་ཀྱི་མི་དེ་ཚོ་གིས་རྡུལ་ཕྲན་གྱི་གསང་བའི་གནས་ལུགས་སྔོག་མ་ཐུབ་པ་ཡིན་ཙང་དགེ་སྦྱོར་རྒྱག་མཁན་དང་བསམ་བློ་བཏང་མཁན་དང་ཚང་མ་གཞན་པ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་བསྡད་པ་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་དང་དེ་ཚོ་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན། སྐྱེ་བ་སྔ་ཕྱི་དང་པོ་བཤད་མཁན་དེ་སངས་རྒྱས་མ་རེད། ནང་པ་སངས་རྒྱས་པ་མ་རེད། དེ་སྔོན་ནས་རྒྱ་གར་གྱི་ཆོས་ལུགས་ནང་ལ་བྱུང་ཚར་བ་རེད། ཁོང་ཚོ་གི་བསམ་བློ་ག་རེ་གཏོང་ནས་ག་ཁྱེར་ཁོང་ཚོ་གི་བསམ་བློ་དང་དཔྱད་པ་དང་གཏན་འབེབས་བྱེད་ཡ་ལ་ག་ཚད་ཙམ་ཆ་བཞག་ཡོད་རེད། དེ་ཆོས་ལུགས་མ་དར་གྱི་སྔོན་ནས་དམངས་ཁྲོད་ཀྱི་བསམ་བློ་ཅིག་རེད། དམངས་ཁྲོད་ཀྱི་མི་ཤི་ན་འདི་འདྲ་ཅིག་འགྲོ་གི་ཡོད་པ་དང་དེ་ག་ཚང་མ་ཅིག་ཡར་འགྲོ་གི་མར་འགྲོ་ཟེར་དེ་བསམ་བློ་ཚང་མ་དམངས་ཁྲོད་ནས་ཡར་སླེབས་རྒྱུ་ཅིག་རེད། མ་ཞིབ་འཇུག་བྱས་ནས། ལྟ་གྲུབ་ཀྱི་ཐོག་ནས་བྱུང་རྒྱུ་མ་རེད། རིག་པ་གི་ཐོག་ནས་བྱུང་རྒྱུ་མ་རེད། དེ་ཚོ་གནའ་བོའི་མི་དེ་ཚོ་གི་སེམས་ཚོད་ཚད་པ་བྱས་པའི་བསམ་ཚུལ་ཅིག་རེད། དེ་ཁོ་ཚོས་དེ་ཚོ་ལ་ད་ང་ཚོ་ཆ་ག་ཚོད་ཞིག་བཞག་ཡོད་རེད། ད་འགྲིག་གི་རེད། ང་ཚོ་དེ་ཚོ་ཚང་མ་དད་པ་གི་ད་ལྟ་སྐྱོབ་བསྡད་ཡོད་ཙང་ང་ཚོ་ལ་སྲུང་སྐྱོབ་ཡོད་ན་མེད་ན་ད་དད་པ་དེ་རེད། ཡིད་ཆེས་དེ་རེད། བླ་མ་དེ་རེད། དེ་ཡིན་ཙང་གཉིས་ཀ་གཅིག་ཁྱེད་ཚོ་ལ་ར་སྤྲད་ཐུབ་ཀྱི་མ་རེད། གལ་སྲིད་ཁྱེད་ཚོ་བགྲོ་གླེང་དང་གནད་དོན་རིག་པ་དང་ཡག་པོ་ཅིག་བྱེད་དགོས་ཡོད་ན་ང་དང་བགྲོ་གླེང་བྱེད་ཡག་ལ་ཆ་རྐྱེན་དེ་ག་ཚང་མ་ཚང་བ་བྱས་ནས་ཨ་ནི་ཤོག་དེ་ནི་ང་ཚོས་དྲ་ཐོག་ལ་ཐུག་ན་ཐུག་ཚན་རིག་པ་མཁས་ཅན་བོད་ཕྱི་ནང་གཉིས་ཀྱི་ནང་པའི་ལྟ་གྲུབ་ཐོག་ལ་མཁས་པ་མང་པོ་ཡོད་རེད། ཡིན་ན་ཚན་རིག་གི་ཐོག་ལ་དཀའ་ལས་ཁག་པོ་རེད། ཡིན་ན་ཆོས་ལུགས་ལ་ཡང་ཚན་རིག་འབུམ་རམས་པ་མང་པོ་ཡོད་རེད། དེ་འདྲས་གདན་འདྲེན་ཞུ་དཔང་པོ་ལ་བཞག་ནས་འདི་ན་ང་ཚོ་ཐུག་ཨ་ནི་ཁ་གསལ་དྲག་འདུག་མི་འདུག་ང་ཚོ་ག་ལ་ལྟ་ཆོག་གི་རེད་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། གནས་སྐབས་དེ་འདྲ་ཅིག་ངེད་ཀྱི་ད་ལྟ་མཁན་རིན་པོ་ཆེ་ཚུལ་ཁྲིམས་བློ་གྲོས་མཆོག་གིས་བརྩམས་བཞག་པའི་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་ཡ་དེ་ངས་ཀློག་པ་ཡིན། ད་ལྟ་སེམས་དང་ཀླད་པའི་སྐོར་གྱི་ཕྱག་དེབ་དེ་ཆ་ཚང་འདྲ་བོ་བཀླགས་ཚར་བ་ཅིག་དེ་ག་ཚང་མ་ཅིག་ངེད་ཀྱི་སྔས་མ་སྐྱེ་བ་སྔ་ཕྱི་ལ་གནས་པའི་རིག་པ་13་དེ་འདྲ་ཅིག་གི་གནས་ཡོང་ས་རེད་ཟེར་དོགས་སློང་བྱས་པ་འདི་ལ་ཡང་ལན་བསྐྱོན་བཞག་པ་དེ་ག་ཕྱག་རྟགས་འདྲ་བོ་ཅིག་རེད། ད་འདི་འདྲའི་ང་ཚོས་འགྲེལ་བཤད་རྒྱག་ཏུ་དགོས་ཡ་དང་བྲིས་ཏུ་དགོས་ཡ་དང་རྩོམ་དུ་དགོས་ཡ་དང་སྔས་མ་ལྟ་གྲུབ་ཀྱི་སྐོར་ལ་ཡང་རྩོད་པ་རྒྱག་བསྡད་པ་ནང་བཞིན་དགོས་ཡ་ཁོ་རང་ཡོད་མ་རེད། དེང་སང་ང་ཚོ་ཚན་རིག་འཕྲུལ་ལས་ཡར་རྒྱས་དེ་ག་ཚང་མ་འགྲོ་ནས་བརྟག་དཔྱད་བྱས་ནས་གསལ་པོ་ཞེ་དྲག་ཆགས་ཚར་བ་འདྲ་ཅིག་རེད། ད་ང་ཚོ་མའི་ཀྲོ་སི་ཀོབ་ཟེར་ལབ་ནས་ཕྲ་མཐོང་ཆེ་ཤེལ་དེ་ག་ཚང་མ་ཚད་མཐོན་པོ་དེ་འདྲའི་ནང་ལ་མར་རྡུལ་ཕྲ་མོའི་གི་མར་ཧིག་བོ་སོན་དེ་བར་དུ་མར་ཐུག་ཐུབ་ཡག་གི་བཟོས་ཚར་བ་རེད། ད་ཕྲ་ཕུང་དང་དེ་ཚོ་ཆེན་པོ་དེ་ཚོ་ལ་བལྟས་པས་དེ་ཕྲ་ཕུང་ནས་མར་ད་ལྟ་མོ་ལི་ཁྱུལ་འགྲོ་གི་རེད། མོ་ལི་ཁྱུལ་ནས་ད་ལྟ་འདུས་རྡུལ་མང་པོ་མར་ཨེ་ཊོམ་འགྲོ་གི་རེད། ཨེ་ཊོམ་ནས་ད་ལྟ་པྲོ་ཊོན་ནིའུ་ཊོན་ཨི་ལེག་ཊོན་ཟེར་གི་གཞི་རྩའི་རྡུལ་འགྲོ་གི་རེད། གཞི་རྩའི་རྡུལ་ཚོ་ལ་ཡང་ཀོག་དང་ང་ཚོ་ཧིག་བོ་སོན་དེ་བར་དུ་མར་ཕྲ་མོ་དེ་འདྲ་མཐོང་ཐུབ་ཀྱི་ཡོད་རེད། རྩ་དེ་རྙེད་ཚར་བ་རེད། དེ་ཚོ་ཕྲ་ཕུང་དེ་ཚོ་ད་ཆེན་པོ་ཞེ་དྲག་རེད། དེ་ཚོ་ལ་བལྟས་པས་ ང་ཚོ་མི་རྗེན་པ་གི་མཐོང་མ་ཐུབ་པ། གནའ་སྔ་མོ་གི་མི་དེ་ཚོ་དེ་ཚོ་གི་གནས་སྟངས་དེ་ཚོ་མ་ཤེས་པ་བྱས་ནས། ཅིག་རྣམ་ཤེས་ཟེར་ཡ་ཅིག་ཕ་གིའི་ལོགས་ཀ་ནས་ཞུགས་ཡོང་གི་ཡོད་མེད་འགྲོ། བར་དོ་ནས་གྲུ་གཟིངས་འཛུལ་ཡོང་གི་ཡོད་མེད་འགྲོ། དེ་འདྲ་དོགས་པ་མང་པོ་བྱས་ནས་རིག་པ་མང་པོ་དང་དཔྱད་པ་མང་པོ་བྱས་དཔེ་ཆ་མང་པོ་བཟོས་དེ་འདྲ་བྱས་བསྡད་པ་རེད་པ། དེང་སང་དེ་འདྲས་ཀྱི་སྐྱ་སེང་པོ་དང་རྙོག་དྲ་ཚ་བོ་དེ་འདྲ། རྩ་བ་དང་རང་འགྲེལ་དང་ཡང་འགྲེལ་དང་དེ་འདྲ་རྩོམ་གི་ཡོད་དེ་འདྲ་གང་ཡང་ཡོད་མ་རེད། གནད་འགག་ཐུག་ས་དེ་འདྲ་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱི་མར་བརྒྱུད་གཏོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་དེ་མར་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མར་བཏང་ཡོང་གི་སི་པརམ་སེལ་དེ། ཁོ་ཕྲ་ཕུང་དེ། འགུལ་སྐྱོད་བརྒྱབ་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཕ་མའི་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ། དེ་ང་ཚོ་མིག་རྗེན་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་པ། ད་དེ་འདྲས་ཀྱི་མཐོང་གི་མཐོང་གི་ལ་ཡ་དེ་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་ག་འཛུལ་ཚར་ནས་ཛའི་གོཊ་ཟེར་དུས་ཙམ་པ། ཨ་མའི་མངལ་དེ་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནི་ཡར་ཚུར་དེ་ནས་དེ་ཕྲ་ཕུང་དེ་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཁྱད་ཆོས་ཚང་མ་ཡོད་བསྡད་པ་རེད། དེ་ཆེར་ཆེར་ཡར་འགྲོ་ནས་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ། ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད་བ། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་ཕར་ཁ་ཁོ་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་དེ་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གི་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། ད་འདི་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་ཅིག་འདི་གཉིས་ཕར་བསྡུར་ཡོང་གི་ཡིན་ཟེར་ལབ་ན། འདི་གཉིས་བཙལ་འོང་ཡ་གང་ཡང་ཡོད་མ་རེད་ད། ང་ཚོ་དེང་སང་BMWགི་འཇར་མ་ནི་གི་མོ་ཊ་པེ་ཊོལ་ཀར། BMWགི་ཀར་དེ་དང་གནའ་སྔ་མོ་གི་ཤིང་རྟ་འཁོར་ལོ་གཉིས་དེ་བསྡུར་གི་ཡིན་ཟེར་འདྲ་དེ་གཅིག་པ་གཅིག་རྐྱང་འགྲོ་གི་རེད། ག་རེ་བཟོ་སྟངས་ཡག་འདུག་ག་རེ་ཡག་འདུག་དེ་ཁྱེད་རང་གི་ཤིང་རྟ་གནའ་སྔ་མོ་གི་ཤིང་རྟ་འཁོར་ལོ་དེ་ཡག་འདུག་དེང་སང་གི་དེ་BMWགི་མོ་ཊ་པེ་ཊོལ་དེ་ཚོ་ཡག་འདུག་ནི་སྲིད་དང་ལམ་སང་ཧ་གོ་གི་རེད་བ། ཤེས་རིག་དེ་འདྲའི་ཡར་རྒྱས་ཕྱིན་བསྡད་ཡོད་རེད། འཕྲུལ་ལས་དེ་འདྲའི་ཡར་རྒྱས་ཕྱིན་བསྡད། མིའི་རིགས་ཀྱི་ཤེས་རིག་ཡར་རྒྱས་འགྲོ་སྟངས་དེ་གཙོ་བོ་འགྲོ་གི་ག་འདྲ་འགྲོ་གི་ཡོད། ཀླད་པ་ག་འདྲ་ཡར་རྒྱས་འགྲོ་གི་ཡོད་མེད། རྐྱང་ཀླད་ག་འདྲ་ཡར་རྒྱས་འགྲོ་གི་ཡོད་མེད། མི་གི་ཁྱད་ཆོས་གཙོ་བོ་དེ་ལག་ཆ་བཟོ་ཤེས་ཡ་དེ་རེད། ལག་ཆ་བཟོ་སྟངས་ལ་མར་བརྒྱུད་རིམ་ཆོ་ལ་དེ་དང་། རྡོ་ཆས་ཀྱི་དུས་རབས་ནས་རྡོ་དང་རྡོ་དྲིལ་གྱི་དེ་འདི་ནས་མར་ཚེ་མདའ་གྲི་མདུང་གསུམ་ནས་ད་ལྟ་བར་དེ་འདྲའི་བར་དུ་ད་མཚོན་ཆ་ག་རེ་གི་ཐོག་ནས་ཡར་རྒྱས་བྱས་ནས་སླེབས་ཡོང་གི་འདུག་ད་དེང་སང་འོད་རླབས་འཕྲུལ་མདའ་གི་ཐོག་ནས་ཚང་མ་གཏོར་ཐུབ་ཡ། འདི་ཆགས་བསྡད་ཡོད་རེད། འདི་ཆགས་དུས་ཙམ་པ། ད་ཕ་མེས་གཉིས་ཀྱི་མར་བརྒྱུད་གཏོང་གི་རིགས་རྫས་ཕྲ་ཕུང་བརྒྱུད་གཏོང་བྱས་མར་ཕ་གིའི་སྲོག་ཆགས་ཀྱི་གྲོག་ཕུང་བརྒྱུད་སྟངས་ནང་ལ་ཡང་གསོན་པོ་འཛུལ་འགྲོ་གི་ཡོད་པ་འདི་གི་མི་ཆགས་དགོས། གསལ་པོ་ཆགས་ཚར་དུས་ཙམ་པ་ད་འདི་ལ་རྩོད་པ་རྒྱག་ས་འདྲ་བོ་ཅིག་དང་། མང་པོ་དཔེ་ཆ་མང་པོ་བྲིས་དགོས་ཡ་འདྲ་བོ་འདི་འདྲ་ག་ཡང་བསྡད་ཡོད་མ་རེད། ཡང་མིན་ན་ཁྱེད་རང་གི་དེ་ཕྲ་མཐོང་ཆེ་ཤེལ་ནས་མཐོང་བ་དེ་འཁྲུལ་སྣང་རེད། རྫུན་མ་རེད་ཟེར་ལབ་དགོས་རེད་དེ། དེ་ལབ་ཐུབ་ཡ་མེད་པ། ག་རེ་རེད་ཟེར་ན། ཁོ་ནད་རིགས་བརྟག་དཔྱད་བྱེད་ཡ་དེ་གཟུགས་པོ་ནང་ལ་ཡ་ཅིག་ཕྲ་འབུ་དང་ནད་འབུ་དང་དེ་ཚོ་ཚང་མ་གི་ད་ལྟ་ང་ཚོ་ཏོག་དབྱིབས་ན་ཚ་དེ་ཚོ་མི་ག་ནང་ལ་ཐུག་གི་ཏོག་དབྱིབས་ན་ཚ་དེ་ཚོ་ད་དཔེ་ཕྲ་ཕུང་གི་ཚད་གཞི་ཆེན་པོ་དེ་འདྲ་ལངས་ཡོད་མ་རེད་པ། མི་གི་ད་ལྟ་ང་ཚོ་བྷའི་རས་ཟེར་དུས་ཙམ་པ་དཔེ་ཆུང་བ་སྲོག་ཆགས་ཡིན་མིན་གྱི་མཚམས་དེ་ལ་བྷའི་རས་ཟེར་ལབ་ཀྱི་འདི་བསྡད་ཡོད་རེད། ད་ད་ལྟ་ཕྲ་ཕུང་ཟེར་དུས་ཙམ་སྲོག་ཆགས་ཀྱི་ཡ་ཚད་མཐོན་པོ་ལ་ཡ་སླེབས་ཚར། ཕྲ་ཕུང་གཅིག་ལྡན་གྱི་དེ་བེག་ཊི་རི་ཡ་དེ་ཚང་མ་ང་ཚོ་ནད་འབུ་ལ་བརྩི་གི་ཡོད་པ། འབུ་རེད་པ། སྲིན་འབུ་རེད་པ། དེ་འབུ་སྨན་བཏང་ནས་བསད་ཀྱི་ཡོད་པ། དེ་ཚོ་བེག་ཊི་རི་ཡ་དེ་ཚོ་ཕྲ་ཕུང་གཅིག་རེད་ཡོད་རེད། ང་ཚོ་མར་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གཅིག་རེད། དེ་ནང་ལོགས་ཡ་ཁོ་མོ་ཛོམ་ཚེ་ཕུང་དེ་མང་ཉུང་གི་ཁྱད་པར་འདྲ་ཅིག་ པ་ཕའི་ཕྱོགས་ནས་ཕྱེད་ཀ་ཨ་མའི་ཕྱོགས་ནས་ཕྱེད་ཀ་བཏང་བ་རེད་ཟེར་ལབ་མ་ཟད་ཕྲ་ཕུང་ཡིན་པ་གཅིག་པ་རེད། གསོན་པོ་ཡིན་པར་གཅིག་པ་རེད། སྲོག་ཆགས་ཀྱི་ཆེ་ཆུང་ཚང་མ་ཚང་དེ་གཅིག་པ་རེད། དེ་འདྲའི་གསོན་པོ་ཡིན་གི་ཡིན་གི་ལ་གསོན་པོ་གཅིག་ལ་ཡ་ད་ལྟ་བར་དོ་དེ་རྣམ་ཤེས་འཛིན་སྟངས་མ་དེ་ཡོང་གི་མི་འདུག་ཟེར་ལབ་ཡ་དེ་དེ་ལྐུགས་པ་སྐད་ཆ་རེད་བ། ཡང་གསོན་པོ་ནང་ལ་གསོན་པོ་འཛིན་གི་ན་གསོན་པོ་ག་དུས་བར་དུ་ནང་ལ་རྣམ་ཤེས་འཛིན་ཚར་ཡ་ཅི་ནས་མེད་ངེས། ཐུག་མེད་དེ་ཐར་བ་ཟེར་མཁན་ཅིག་ང་ཚོ་ནང་པའི་ལྟ་གྲུབ་ནང་ལ་བཏང་ཡོད་བ། དེ་དང་གཅིག་པ་འདྲ་ཅིག་ལ་ཡོང་གི་རེད། དེ་ག་ནང་བཞིན། སེམས་དང་ཀླད་པའི་སྐོར་ལ་ཡང་། ཁྱད་མཚར་པོ་ཞིག་དེ་འདྲ་བྲིས་གནང་བཞག་ཀླད་པ་ནང་ལ་རྣམ་ཤེས་མ་མཐོང་བ་ཡིན་ཙང་ཟེར་ལབ་ཡོད་རེད། ཀླད་པ་ནང་ལ་ག་དུས་རྣམ་ཤེས་མཐོང་གི་འདུག་ཟེར་ལབ་ཀྱི་ཡོད་སུ་གང་ཞིག་ཡོད་མ་རེད། ཀླད་པ་རྣམ་ཤེས་རེད་ཟེར་མཁན་ཡོད་མ་རེད། ཀླད་པ་ནང་རྣམ་ཤེས་མཐོང་ཚད་ན་འཇུ་ཡ་ཐོན་ཡ་ཡོད་པར་རྒྱག་ཡོད་པ་དེ་ནི་མཐོང་གི་རེད་ཟེར་ལབ་ཀྱི་ཡོད་མ་རེད། ད་ལྟ་ཕྲ་ཕུང་མཐོང་བ་ནང་བཞིན་རྣམ་ཤེས་དེ་འདྲ་མཐོང་ཡ་ཡོད་རེད་ཟེར་ལབ་ཀྱི་ཡོད་མ་རེད། ཨང་རྩིས་དང་རྩིས་རིག་དང་བརྒྱུད་རིམ་གྱི་ཐོག་ནས་ཀླད་པ་ནང་ལ་ཞིབ་འཇུག་བྱེད་མཁན་ནེ་རོ་སའེན་ཊིསི་དེ་ཚོ་གིས་ནེབ་སལ་ཟེར་དུས་ཙམ་པ་དབང་རྩ་ཕྲ་ཕུང་གི་ཐོག་ནས་དབང་རྩ་ཕྲ་ཕུང་ཕན་ཚུན་ཐུག་ཁ་རྒྱག་སྟངས་ཀྱི་ནེ་རོ་སི་ནེབ་ཟེར་གྱི་ཡོད་རེད། བར་དུ་ཐུག་ཁ་རྒྱག་ས་དང་ནེ་རོ་ཊེན་སི་མི་ཊར་ཟེར་དེ་ནང་ལོགས་ཁེ་མི་ཀ་ལི་ཨི་ལེག་ཊོ་ནི་ཀ་ལི་རྫས་དང་གློག་གི་ཐོག་ནས་བརྡ་ཡར་མར་བཏང་ལེན་བྱས་ནས་དེ་འགྲོ་སྟངས་ཅིག་ཡོད་རེད། དེ་ག་ཚང་མ་གསལ་པོ་ཞེ་དྲག་ཡོད་རེད། དེ་མིན་ད་ལྟ་ཀླད་པ་ནང་ལ་ང་ཚོ་གཤག་བཅོས་ཀྱི་སྨན་བཅོས་ཀྱི་དེ་ག་ཚང་མ་ཚད་མཐོན་པོ་ཞེ་དྲག་སླེབས་ཚར། MRI་གི་འདི་ནང་ལ་ནང་ལོགས་འཛུལ་ནས་ཀླད་པ་གི་ཆེ་ཆུང་ཚང་མ་ལྟ་ཡ་ཡོད་རེད་བ། དེ་ཚེ་དེ་ཁོ་རང་ཕྱི་ལོགས་ཀྱི་གནས་ཚུལ་ཚང་མ་སྒོ་ལྔའི་དབང་ཤེས་ཀྱི་ག་རེ་ཡིན་ན་ཚང་མ་དེ་ཡར་སླེབས་ཡོང་དུས་ཚང་མ་ཐོག་མ་ཐ་ལ་མེ་སི་དཀྱིལ་མ་དེ་ལ་འགྲོ། དེ་ནས་སོ་སོ་སོ་ཐུན་མོང་གི་བེད་ཚུལ་ཐ་ལ་མེ་སི་དེ་ལ་འགྲོ། དེ་ནས་ཡར་ཡར་འགྲོ། ནེ་རོ་ཀོར་ཊེག་སི་ཟེར་དེ་ཕྱི་ལོགས་ཀྱི་ཀླད་ཤིང་སྒང་ལ་ཡང་སོ་སོ་སོ་གི་ས་ཆ་ཡོད་རེད། བི་ཤན་ཀོར་ཊེག་སི་ཟེར་དེ་མིག་གི་མཐོང་རྒྱ་དེ་རྒྱབ་ལོགས་ལ་ཡོད་རེད། ཨ་ནི་ད་ག་རང་གི་ཐུ་ཡ་ཐུ་ཡ་ལེང་གུ་སི་ཊིག་ཨེ་རི་ཡ་འདི་ཚོ་སྐད་རིགས་དང་འདི་ག་ཚང་མ་ཁོ་རང་གི་ཀོར་ཊེག་སི་ཀླད་ཤིང་སྒང་ལ་ཡང་ས་ཆ་ས་གནས་ས་གནས་ཡོད་རེད། དེ་སྒང་ལ་འགྲོ་གི་ཡོད་རེད། དེ་ལ་འགྲོ་ཚར་སོང་ན་ཡ་མདུན་ལས་ལ་ཡ་ཕོན་ཊལ་ལོབ་ཟེར་ཡི་གེ་མཐའ་ཆད་ཅན་གྱི་ཨ་མ་ནང་ལ་ཡ་བཏང་གི་རེད། ཨ་མ་ནང་གི་འདི་འདྲའི་རེད་ཤག་ཁོང་ཁྲོ་ལངས་ན་ཁོང་ཁྲོ། སྙིང་རྗེ་སྐྱེ་གི་ན་སྙིང་རྗེ་ཡིན་དུས་ཨི་མོ་ཤན་ག་རེ་སྐྱེ་དགོས་ཀྱི་ཡོད་ན། སེམས་ཀྱི་ཚོར་སྣང་མྱོང་སྣང་ག་རེ་སྐྱེ་དགོས་ཀྱི་ཡོད་ན་དེ་དང་མཐུན་པའི་ཕ་གི་ལ་ཧི་པོ་ཀམ་པས་ཟེར་གྱི་ཡོད་རེད། འདི་ལ་ཕར་ལ་ནི་དེ་གི་རྫས་མར་ལེན་ཤོག་ལ་ཧོར་མོན་ཟེར་གྱི་རྫས། རྫས་སྦྱོར་གྱི་སྒྲིག་སྟངས་ཅིག་ཡོད་རེད། རྫས་སྦྱོར་སྒྲིག་སྟངས་དེ་ག་རེ་འདྲ་ཅིག་སྒྲིག་དགོས་ཀྱི་ཡོད་ན་ཁོང་ཁྲོ་ལ་ན་ཁོང་ཁྲོ་སྒྲིག་སྟངས་རེད། ངས་ཁ་སང་འདི་ལ་དེབ་དང་ཐག་ལ་བཀལ་བཞག་ཡོད། ཁྱེད་རང་ཚོ་ད་ལྟ། Structure of the Neurotransmitter ཟེར་གྱི་དབྱིན་ཇི་ནང་ལ་དེ་སི་ཊྲག་ཅར་དང་སྒྲིག་སྟངས། སེམས་སོ་སོ་ལ་ཡང་མྱོང་ཚོར་སོ་སོ་ལ་ཡང་རྫས་སྦྱོར་ག་འདྲ་སྒྲིག་དགོས་ཀྱི་ཡོད་མེད། ཧོར་མོན་ནང་ལ་མར་བསྒྲིགས་ནས་ག་འདྲ་སྒྲིག་དགོས་ཀྱི་ཡོད་མེད་དེ་ཁོ་རང་གི་མདུན་ལས་ཀྱི་དོན་དུ་བོད་ཀྱི་གནས་སྟངས་ལ་བབས་པའི་ཕྱི་ལོགས་ཀྱི་གནས་ཚུལ་ཡར་ཡོང་གི་ཁོང་ཁྲོ་ལངས་དགོས་ས་ཁོང་ཁྲོ། ཞེ་སྡང་ལངས་དགོས་ས་ཞེ་སྡང་། བྱམས་པོ་བྱེད་དགོས་ས་གང་ག་རེ་ཅིག་སེམས་ཀྱི་ཚོར་སྣང་ག་རེ་བྱེད་དགོས་ན་སྒྲིག་གི་སྟངས་དེ་དེ་འདྲ་ཅིག་བཏང་ཤོག་ཟེར་ཁོ་རང་མདུན་ལས་ཀྱི་ཐག་བཅད་ཡོང་གི་རེད། ཐག་བཅད་རང་བཞིན་དེ་མདུན་ལས་ཀྱི་བྱེད་ཀྱི་རེད། ང་ཚོས་ཟེར་ན་ཤེས་རབ་ཀྱི་ཅིག་ཆ་འདྲ་བྱེད་ལ་གི། དེ་བྱས་ཙང་དེ་ཕ་གི་ཧི་པོ་ཀམ་པས་ཟེར་ལ་དེ་མི་གི་རྫས་ལེན་མཁན་ཅིག་ཡོད་རེད། ཧི་པོ་ཀམ་པས་མ་རེད། ཧི་པོ་ཐ་ལ་མས་ཟེར་གྱི་ཡོད་རེད། རྫས་དེ་མར་ལེན་ཙང་དེ་རྫས་ནང་ལ་རྫས་སྦྱོར་དེ་ན་འདྲ་མི་འདྲ་རྫས་སྦྱོར་སྡེ་ཚན་མི་འདྲ་བ་བརྒྱད། ཌོ་པ་མིན་ཟེར་གྱི་ཡོད་རེད། སེ་རོ་སིན་ཟེར་ཡ་འདྲ། ག་བ་ཟེར་ཡ་འདྲ། དེ་ནི་རྫས་སྦྱོར་སྒྲིག་སྟངས་མི་འདྲ་བ་བརྒྱད་ཡོད་རེད། བརྒྱད་དེ་མར་བསྒྲིགས་ནས་མར་བཏང་ཡོང་གི་མི་གི་ལིམ་བིག་སིས་ཊེམ་ཟེར་ནས་མི་གི་ཀླད་པ་གི་སྦུག་མི་གི་ལ་ཡ། ཚོར་སྣང་ག་རེ་ལེན་གྱི་ཡོད་མེད་ཚང་མ་ཨི་མོ་ཤི་ནལ་ཨེ་རི་ཡ་ཟེར་གྱི་ཅིག་གི་ཚོར་སྣང་གི་དེ་དཀྱིལ་མ་འདི་ལ་ཆ་ཚང་ཡོད་རེད། དེ་ནང་ལ་མར་བཏང་དུས་དང་པོ་ཨ་མི་དཱ་ལ་ཟེར་གྱི་ཨ་མི་དཱ་ལ་ཟེར་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོའི་སྲོལ་རྒྱུན་གྱི་ལྟ་གྲུབ་ནང་ལ་ཡ། ཡིད་ཀྱི་དབང་པོ་ཡིན་ན་ཅིག་ཡིད་བློ་ཚང་མ་དང་རྟོག་བློ་ཚང་མ་ཆགས་ཡག་གི་ཡིད་ཀྱི་དབང་པོ། ཡིད་ཀྱི་དབང་པོ་མ་རེད། ཨ་མི་དཱ་ལ་ཟེར་ད་ལྟ་ག་ནང་བཞིན་རེ་རེ་ཀླད་པ་གཡས་གཡོན་གཉིས་ལ་གཉིས་ཡོད་རེད། འདི་གི་ཕང་ཤན་ག་རེ་རེད། འདི་གི་བྱེད་ལས་ག་རེ་རེད། འདི་གི་ལས་ཀ་ག་རེ་བྱེད་ཀྱི་རེད། འདི་གི་ཨི་མོ་ཤན་སེམས་ཚོར་ཚང་མ་ཁོ་གིས་བསྐྲུན་གྱི་ཡོད་རེད། འདི་པོ་སེ་སི། པོ་སེ་སི་ཟེར་ན་བརྒྱུད་རིམ་ཅིག་ཡོད་རེད། སེམས་ཚོར་ག་རེ་དང་ག་རེ་བསྐྲུན་དགོས་ཀྱི་ཡོད་མེད་ཡི་གེ་ཧི་པོ་ཀམ་ཐ་ལ་མས་ཀྱི་རྫས་སྦྱོར་དུ་མར་སླེབས་ཚར་དུས་རྫས་སྦྱོར་དུ་གང་ཨ་མི་དཱ་ལ་ཟེར་ཏེ་ལྟ་ག་དེ་ག་ལ་མར་སླེབས་ཡོང་དུས་ལྟ་ག་དེ་གི་ལྟ་ག་རང་སེམས་ཚོར་དང་ཚང་མ་ཡར་བསྐྲུན་ཡོང་ནས་ཀླད་སྦུག་ནང་ལ་སེམས་ཚོར་འདྲ་མི་འདྲ་ཚང་མ་སྐྱེ་ཡོང་དུས་ཀླད་སྦུག་ནང་ལ་སྐྱེ་ཡོང་གི་རེད། ཚོར་བ་མྱོང་བ་དྲན་པ་དགའ་སྡུག་ད་ནི་དབྱིན་ཇི་ནང་ལ་ཡང་ང་ཚོ་འདི་ལ་སེ་ཌི་ནེ་སི་སེམས་སྡུག་དེ་འདྲ་བྱེད་ཡ་འདྲ་སི་ཊེ་རེ་སི་བྱེད་དགོས་ཡོད་ན། འདི་རེད། ད་ག་ནང་བཞིན་ང་ཚོ་ Aggression འདོད་རྔམ་དེ་འདྲ་དང་། Craving ཡང་ང་ཚོ་ངན་གོམས་ཀྱི་བསམ་བློ་དེ་འདྲ་སྐྱེ་དགོས་ཀྱི་ཡོད་ན། ད་ག་ནང་བཞིན་བརྩེ་བ་སྐྱེ་དགོས་ཀྱི་ཡོད་ན། སྙིང་རྗེ་སྐྱེ་དགོས། ག་རེ་སྐྱེ་དགོས། བྱམས་པ་སྐྱེ་དགོས་ཀྱི་ཡོད་ན། ཁོང་ཁྲོ་སྐྱེ་དགོས་ཀྱི་ཡོད་ན། ང་ཚོ་འདི་ག་ཚང་མ་ emotional area limbic system ནང་ལ་སྦུག་ལ་ཡ་ད་ག་རང་ཨ་མི་ད་ལ་གི་ཐོག་ནས་ཡ་བསྐྲུན་ཡོང་གི་ཡོད་རེད། སྐྱེ་ཡོང་གི་ཡོད་རེད། དེ་གི་སེམས་ཚོར་ཚོར་སྣང་ཁ་ཐུག་ཁ་ཐུག་ཁ་ཐུག་ཡ་སྐྱེས་ནས་སྐྱེ་ཡོང་གི་རེད། མཐོང་གི་མི་འདུག་ཟེར་ན་དེ་ཟེར་ཡ་ཡོད་མ་རེད། ཁྱེད་རང་འདི་ནང་ལ། ཁྱེད་རང་གི་ཁ་པར་ནང་ལ་ཕྱི་ལོགས་ནས་སྒྲ་དང་རླབས་དང་འོད་དང་མང་པོ་ཞིག་ཚུར་འཛུལ་ཡོང་གི་རེད། འདི་འཛུལ་བ་མཐོང་གི་འདུག་བས། ཚན་རིག་གི་རྩིས་ཀྱི་ལམ་ནས་ཨང་རྩིས་དེ་ཚན་རིག་གི་སྐད་ཡིག་རེད། ཨིན་ཇི་དེ་ཚན་རིག་གི་མཚོ་མོ་དང་པོ་འབྱུང་ས་གི་བེད་སྤྱོད་བཏང་ཡག་གི་འདི་རེད། དེ་གཉིས་འདི་མེད་ན་མི་ཆོག་འདྲ་པོ་ཅིག་རེད། རྒྱ་སྐད་ནང་ལ་སྦྱང་གི་ཡོད་རེད། ཀོ་རི་ཡ་སྐད་དང་ཇ་པན་སྐད་ཚང་མ་གི་དེབ་དེ་ལམ་སང་བསྟན་པ་དང་ལམ་སང་ཁོ་རང་སྐད་ཡིག་དེ་ཕར་བསྒྱུར་གི་ཡོད་རེད། དེ་ཡིན་ན་ཐ་སྙད་དེ་ཚོ་ད་ག་རང་འཇགས་ཕར་བཞག་གི་ཡོད་རེད་མ་གཏོགས་ཁོ་རང་ཚོ་གི་གསར་པ་བཟོ་ན་མགོ་ཉོ་བ་དང་ཆ་ནས་ཁུངས་འཁྱོལ་གི་ཡོད་མ་རེད། ཨིན་ཇི་གི་ DNA ཡིན་ན་ DNA རང་ཡི་གེ་དེ་རྒྱ་མིའི་ཡི་གེ་བྲིས་གི་རེད། དེ་སྐད་དེ་ DNA རང་ལབ་གི་རེད། ཁོ་མོ་ཛོན་ལ་ཁོ་མོ་ཛོན། དོན་དག་ཁ་ཤས་ཕར་འགྲིག་གི་ཡིན། ཀོ་རི་ཡ་དང་ཇ་པན་དེ་ཚོ་གི་དེ་རང་འཇགས་བཞག་བསྡད་གི་རེད། ཐ་སྙད་སྒྲ་དེ་ད་ག་རང་འཇགས་བཞག་བསྡད་གི་རེད། བྱས་ཙང་ང་ཚོས་འདི་འདྲ་ཨ་མི་ད་ལ་གཅིག་མ་འདྲ་ཧི་པོ་ཀམ་པས་ནང་ལ་དྲན་པ་ཉར་ཚགས་བྱེད་ས་འདི་ནང་ལ་མྱོང་ཚོར་ག་རེ་ཡོད་པ་གནས་ཚུལ་ག་རེ་ཡོད་པ་ཚང་མ་དྲན་པ་ཉར་ཚགས་ནང་ལ་ཡར་ལུས། ཁོ་རང་ནང་ལ་བརྒྱུད་རིམ་གྱི་ཆ་ཚང་ཡོད་བསྡད་པ་རེད་པ། དེ་ཚོ་སེམས་དང་ཚོར་བ་དང་ཉམས་མྱོང་ཟེར་ཡ་འདི་ཁོ་བོད་སྐད་དབང་རྩ་འདྲུད་འཐེན་འཕྲིན་གཏོང་མ་ལག་ནས་གློ་བུར་གློ་བུར་དུ་ཁ་ཐུག་གློག་འབར་ནང་ཡར་བསྐྲུན་ཡོང་བ་སྐྱེ་ཡོང་བ་དེ་ཡར་བསྐྲུན་ཡོང་བ་དེ་རེད་པ། ནེ་རོ་ཊྲན་སི་མི་ཊར་དེ་ཚོ་མར་རྒྱུ་ལམ་འགྲོ་སྟངས་དེ་ལྟ་དང་ནང་ལོགས་ཚང་མ་གློག་བཅུག་བཞག་ཡོད་རེད། དབང་རྩ་ཕྲ་ཕུང་གི་གཡས་གཡོན་ནང་ལ་ཚང་མ་དེ་ང་ཚོ་སོ་ཌི་ཡམ་པོ་ཊེ་ཤི་ཡམ་གྱི་གློག་ཤུགས་ཆེ་བ་གི་རྫས་གཉིས་དེ་གཡས་གཡོན་ལ་བཞག་དགོས་ཡ་ག་རེ། ཁོ་ང་ཚོ་ཨེ་ལེག་ཊོ་ནི་ཀ་ལི་གློག་དང་ཁ་ལེན་ར་བ་ཚང་མ་ལས་ཀ་བྱས་ཏེ། ཨེ་ལེག་ཊོ་མེ་ཀེ་ནིག་སི་ཟེར། ཨེ་ལེག་ཊོ་མེ་ཀེ་ནིག་སི་གློག་དང་ཁ་ལེན་ར་བའི་གི་ལས་ཀ་བྱས་ནས་འདི་ནང་ལ་ཚང་མ་གློག་འཁྱུག་བསྡད་ཡོད་རེད། ཨེ་ལེག་ཊོ་མེག་ནེ་ཊིག་འདི་གི་ལས་ཀ་གློག་དང་ཁ་ལེན་ར་བའི་གི་ལས་ཀ་ཤ་སྟག་བྱས། གློག་བརྡ་བཏང་གི་ཡོད་ན་གཟི་བརྡ་བཏང་གི་ཡོད་ན། ང་ཚོ་ནེ་རོ་ཊྲན་སི་མི་ཊར་ལ་གཉིས་ཡོད། ཨེ་ལེག་ཊོ་ནིག་ནེ་རོ་ཊྲན་སི་མི་ཊར། ཀེ་མི་ཀལ་ནེ་རོ་ཊྲན་སི་མི་ཊར། དེ་གཉིས་ཀྱི་ཐོག་ནས་རྫས་བརྡ་ཡར་མར་བཏང་ལེན་ཚང་མ་བྱས། ཨ་ནི་སེམས་ཚོར་སྐྱེ་ས། མྱོང་བ་སྐྱེ་ས། རྣམ་ཤེས་སྐྱེ་ས་ཆ་ཚང་བོད་སྐད་ནང་ལ་ཚང་མ་རྙེད་ཚར་མཐོང་ཚར་བ་རེད། ད་ལྟ་སྨན་དཔྱད་ཅིག་ཚང་མ་ལག་རྩལ་ཅིག་ལག་ལེན་གྱི་ལས་ཀ་ཚང་མ་བྱས། དེ་ནང་ལ་ཆིབས་ཅིག་ད་བླུགས། ད་ག་ཚོད་དྲན་པ་མེ་མོ་རི་དེ་ཚོ་ཚང་མ་བླུགས། དེ་དང་ཐུག་ཁ་ཅིག་གློག་ཀླད་ནང་ལ་ཕར་བཏང་ཚུར་བཏང་། མི་གཞན་པ་ནང་ལ་ཕར་དང་གློག་ཀླད་བརྒྱུད་ནས་སྤྲེའུ་ལ་བཏགས་འདྲ་མི་འདྲ་ཅིག་ཁ་ཤས་ཅིག་ཇ་པན་ལ་བསྡད་ཅིག་ཀོ་རི་ཡ་ནང་ལ་བསྡད་ཅིག་ཨ་མེ་རི་ཀ་ལ་བསྡད། འདི་ཚོ་ཚང་མ་ཀླད་པ་ལ་ཐུག་དེ་ག་ཚང་མ་ཕར་གཏོང་ཚུར་གཏོང་ཚང་མ་བྱས་བསྡད་ཡོད། དེ་མི་ཚེ་རིང་ནི་བར་དུ་དེ་བར་དུ་སླེབས་ཚར། ད་ལ་ང་ཚོ་ཚང་མ་སླེབས་ཚར་བ་རེད་བ། དེ་ད་དུང་དེ་ལ་ཡང་རྩོད་པ་རྒྱག་བསྡད་ཡ་དང་ཡི་གེ་བྲིས་ནས་ཚང་མ་གི་བྲིས་ཡིག་ཐོག་ནས་ཅིག་ཟེར། ཡིག་ཐོག་ནས་དགོས་ཡ་ཁོ་རང་ཡོད་མ་རེད། ང་ཚོ་ཕ་ཡུལ་ལ་གཏམ་དཔེ་བརྗོད་རེད། བཤད་གི་མ་རེད་བཤམས་བཞག་ཡོད་ཟེར་ཅིག་ཁ་གི་འབའ་སྒྲ་གྲག་གི་མ་རེད། མེ་མདའ་གི་འབའ་སྒྲ་གྲག་ཡོང་གི་རེད་ཟེར། ཁོ་རང་ཚན་རིག་གི་བི་ག་ཁྲིད་ལ་ད་ང་ཚོ་གི་རྟོགས་མ་ཐུབ། གོ་རྟོགས་རྟོགས་མ་ཐུབ། ཤེས་མི་ཤེས། ད་ལྟ་ང་ཚོ་ར་སྤྲད་དེ་དེ་ར་མ་སྤྲད་ནས་དེ་ལྷག་བསྡད་པ་རེད་བ། དེ་ནི་འདིར་རེད་ཟེར་གནས་སྟངས་གསལ་བཤད་བྱེད་ཡ་ཅིག་དེ་རེད་མ་གཏོགས། འདི་མང་པོ་ཡི་གེ་ཐོག་ལ་དྲ་འབྲེལ་མང་པོ་བྲིས་ན་རྙོག་དྲ་འགྲོ་བ་ར་མ་སྤྲད་པ་འདྲ་སྟབས་བདེ་པོ་ཡོད་མ་རེད། དེ་ཡི་གེ་གི་ཐོག་ལ་དགག་པ་དགག་ལན་བྱེད་ཡ་དང་རྩོད་པ་རྒྱག་ཅིག་མང་པོ་བཟོས་བསྡད་ཡ་དེ་ཚོ་སྔན་མ་གི་སྐད་ཆ་རེད་བ། ཡ་ཡ་དེ་འདྲ་ཡིན། དེ་རིང་བཀྲ་ཤིས་བདེ་ལེགས།